ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་དེ་རྒྱ་ནག་ནང་ལོགས་ལ་ད་རྒྱལ་དོན་གྱི་སྐོར་སྐྱོད་བྱེད་རྒྱུ་གི་འགོ་བཙུགས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་ཁེར་སི་ཊར་མར་ལབ་ཡ་འདིས་ད་རྒྱ་ནག་ནང་ལོགས་ལ་རྒྱལ་དོན་སྐོར་སྐྱོད་བྱེད་རྒྱུ་འགོ་བཙུགས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་སྤྱིར་བཏང་གི་ཨ་ནི་གི་གནད་དོན་ཅིག་དང་མ་འདྲ་བ་ད་རེས་དེ་ཧ་ཅང་གི་དམིགས་བསལ་ཅན་ཅིག་ཆགས་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ལྷག་པར་དུ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་གནས་སྟངས་ཐོག་ནས་བཤད་ན། དེ་རྒྱུ་མཚན་དེ་ག་རེ་ཟེར་ཙམ་པ། ཕྱི་ལོ་2018ནས་བཟུང་ཁོ་གཉིས་བར་ལ་ཨ་ནི་འབྲེལ་བ་ཨ་ནི་ཆད་ཟིན་ན་མི་འདུག་གང་ལྟར་ཕར་ཚུར་དམིགས་བསལ་གྱི་ད་ཅིག་ཚོང་དོན་དང་འབྲེལ་བའི་གི་དེ་འདྲ་གི་སྐད་ཆ་བཤད་རྒྱུ་དང་། དེ་འདྲ་ཕར་ཚུར་རྒྱལ་ཁབ་ནང་ལོགས་བཤད་རྒྱུ། སྲིད་བློན་དེ་འདྲ་གང་ཡང་བྱུང་མེད་པ། ཆེས་མཐོའི་གི་འགོ་ཁྲིད་དེ་ཚོ་ཕར་ཚུར་འགྲོ་རྒྱུ་བྱུང་མེད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲའི་མཚམས་ཆད་ད་ལོ་ངོ་8ཙམ་གྱི་རིང་ལ་ཨ་ནི་ཅིག་དེ་འདྲའི་འབྲེལ་བ་མ་བྱུང་གི་རྗེས་ལ། ད་ཅིག་ཆེས་ཐོག་མ་གི་དབྱིན་ཇི་གི་སྲིད་བློན་ལོ་ངོ་8ཙམ་གྱི་རྗེས་ལ་ཨ་ནི་རྒྱ་ནག་ནང་ལོགས་ནས་བསྐྱོད་འགོ་བཙུགས་མཁན་ཅིག་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ཧ་ཅང་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་དབྱིན་ཇི་གི་སྲིད་བློན་འདི་འགྲོ་བའི་སྐོར་སུ་ཡིན་ན། ཁོ་རང་གི་མཉམ་དུ་ལས་ད་ལྟ་དབྱིན་ཇི་གི་ད་ཆེས་མཐོའི་གི་བློན་ཆེན་ཟེར་གྱི་རེད་པ། Senior Ministers ལབ་ཡ་ད་དེ་འདྲ་གི་སྐུ་ཚབ་དམིགས་བསལ་གལ་ཆེན་གཅིག་དང་། ད་དེ་ནང་ལོགས་ཚོགས་མི་མང་པོ་ཡོད་ཀྱི་རེད་པ། དེ་གཅིག་བྱས། དེ་དང་མཉམ་དུ་ལས་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་ནི་ཚོང་པ་གྲགས་ཅན་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་གི་འགོ་ཁྲིད་60ལྷག་ཙམ་ཁོ་མཉམ་དུ་ལ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་འགྲོ་རྒྱུ་དེ་ཨ་ནི་ཅིག་ཕྱོགས་གཅིག་ནས་བཤད་ན་ལོ་ངོ་དེ་འདྲ་མང་པོ་གི་རྗེས་ལ་ཐེངས་དང་པོ་ཡིན་དུས་དགེ་མཚན་ཆེ་བ་ཅིག་གཉིས་པ་དེ་འདྲ་ཡིན་ན་ཁོ་མཉམ་དུ་ལ་དེ་འདྲ་གི་མི་སྣ་གལ་ཆེན་མང་པོ་ཅིག་མཉམ་དུ་ཡོད་དུས་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཅིག་བརྗོད་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་གི་དམིགས་ཡུལ་གཙོ་བོ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་གཙོ་བོ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དབྱིན་ཇིའི་རྒྱལ་ཁབ་གཉིས་དེ་འབྲེལ་ལམ་ཆད་ཟིན་ན་མི་འདུག་གང་ལྟར་འབྲེལ་ལམ་ངན་པར་གྱུར་ནས་ལོ་ངོ་8ཙམ། དེ་འདྲའི་ལོ་ངོ་8ཟེར་དུས་ད་ཐུང་ཐུང་ཞིག་རྩ་བ་ཉིད་ནས་མ་རེད་པ། དེ་ཡིན་ཙམ་པ་ད་དེ་འདྲའི་ནང་ལོགས་ལ་ཕྱོགས་གཉིས་ཀ་ལས་ཨ་ནི་ཅིག་ད་ཅི་ཟེར་དགོས་རེད། ཁོ་ཅིག་གྱོང་གུན་ཡང་ན་དཀའ་ངལ། ད་ཡང་བཟང་ཕྱོགས་ཀྱི་ཆ་ནས་ཡོད་པའི་གི་ད་གང་ལྟར་གནད་དོན་མང་པོ་ཅིག་ཡོད། མདོར་བསྡུས་པ་ཡིན་ན་ད་ངན་པར་དེ་ཚོ་ཡག་པོ་ཡོང་ཡག་ཆེད་དུ། འབྲེལ་བ་ལོ་མང་པོ་ཆད་སོང་། ད་གཙོ་བོ་ཚུར་མཐུད་རྒྱུ་གི་ཆེད་དུ་ཡིན་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་གཙོ་བོ་ཨ་ནི་ཅིག་ཁོ་གཉིས་བར་ལ་གླེང་རྒྱུ་དེ་ཚོང་འབྲེལ་དང་། ད་ཅིག་དམིགས་བསལ་གྱི་གནད་དོན་འབྲེལ་བ་ཟེར་གྱི་རེད་པ། དེའི་གི་ཐོག་ནས་ཡིན་བསྡད་པ་ཅིག་ཆགས་བསྡད་ཤག་དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་མཉམ་དུ་ལ་ཡིན་ན་དབྱིན་ཇིའི་ནང་ལོགས་ཀྱི་ཚོང་པ་གྲགས་ཅན་དེ་འདྲ་གི་ད་འགོ་ཁྲིད་60ཙམ་མཉམ་དུ་ཡོད་པའི་གི་དེ་འདྲ་གི་རྒྱུ་མཚན་རེད་བསྡད་ཤག་ད་དེ་མ་ཡིན་པ་གི་གླེང་རྒྱུ་དེ་ཨ་ནི་ཅིག་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་གླེང་རྒྱུ་ཡིན་པ། ལྷག་པར་དུ་ཧོང་ཀོང་གི་གནད་དོན། ཧོང་ཀོང་ནང་ལོགས་དེ་སྔོན་ད་ཡང་མི་གཅིག་ལ་ཧོང་ཀོང་གི་ཁྲིམས་ཀྱི་ཐོག་ནས་ཁྲིམས་ཐག་བཅད་ནས་དེའི་ད་ཁྲིམས་ཐག་བཅད་འཇོག་དེ་དྲང་བདེན་མ་ཡིན་པ་གི་ད་གང་ལྟར་དེ་འདྲ་གི་གནད་དོན་གྱི་ཐོག་ནས་ཡང་ཁོ་གཉིས་བར་དུ་གདོང་ཐུག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་པ། ད་དེ་འདྲ་གི་ཐོག་ལ་གླེང་རྒྱུ། དེ་བཞིན་གྱི་ཡུ་ཁུ་རེན་དང་ར་ཤི་ཡ་གི་དམག་འཁྲུག་རེད། ཨ་ནི་ཨ་མི་རི་ཀ་གི་གནད་དོན། ཨ་ནི་དེ་བཞིན་གྱི་ད་ཁོ་གཉིས་བར་དུ་ཆི་ཟེར་གི་རེད། ཁོ་ཅིག་དམིགས་བསལ་གྱི་བདེ་འཇགས་དང་འབྲེལ་བའི་གི་ཐོག་ནས་དེ་ནང་ལ་ཡོད་བསྡད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་གཙོ་བོ་དམིགས་གཏད་བྱེད་ས་དེ་ཁོ་གཉིས་བར་གྱི་ཚོང་འབྲེལ་དེ་འབྲེལ་བ་བསྐྱར་མཐུད་བྱེད་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་གི་ཐོག་ནས་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་དབྱིན་ཇིའི་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན། ཚོང་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཚོང་ཤག་ད་ཆེ་ཤོས་གསུམ་པ་དེ་ཡིན་པ་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་ཧ་ཅང་གི་ཚོང་གི་འབྲེལ་བ་གི་ཐོག་ནས་བཤད་པ་ཡིན་ན། ད་རྒྱ་ཆེན་པོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཕ་ནང་འགྲོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་རྒྱབ་ལྗོངས་དེ་ཅི་འདྲ་འདྲ་ཅིག་ལ་ཐུག་ཡོད་ཟེར་ཙམ་པ། ད་གཙོ་བོ་གཅིག་དེ་ཐུག་ས་དེ་ད་ཨ་མི་རི་ཀ་གི་སྲིད་ཇུས་འཛིན་ལུགས་དེ་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། ད་ཨ་མི་རི་ཀ་གི་འཛམ་བུ་གླིང་ག་ས་ག་ལ་ནི་སྒོ་ཁྲལ་ད་ཆེ་འབྲིང་ཆུང་གསུམ་མང་པོ་ཅིག་བརྒྱབ་ནས་དེའི་གི་འཛམ་བུ་གླིང་སྐོར་བརྡབ་གསིག་གཏོང། བ་མ་ཟད་པའི་གི་ད་ཕྱོགས་གཅིག་ནས་བཤད་ན་ཨ་མི་རི་ཀ་ཁོ་རང་ཚོ་དེ་འདྲ་བྱས་ནས་ཞེ་པོ་ཅིག་ཡག་པོ་ཡོང་རྒྱུ་བཤད་ནི་ལས་རེད་དེ། ཕྱོགས་གཞན་ཞིག་ནས་བཤད་ན་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་ཁོ་རང་ཚོ་གི་ཁ་གཏད་ཀྱི་ཕྱོགས་ལ་ཕར་འགྲོ་བཞག་པའི་གི་དེ་རྐྱེན་ཆེན་པོ་ཅིག་རང་བཞིན་གྱིས་བཟོ་གི་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་རེད། དཔེར་ན་ཆ་བཞག་ན་ཉི་མ་མང་པོ་གི་སྔོན་ལ་ཁེ་ན་ཌ་གི་སྲིད་བློན་དེ་རྒྱ་ནག་ནང་ལ་སོང་ནས་ཚོང་འབྲེལ་ཁོ་གཉིས་བར་ལ་ཚོང་འབྲེལ་ཧ་ཅང་གི་ཆེན་པོ་གྲོས་མཐུན་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་བཞིན་གི་ད་དེ་རིང་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་27དང་དེ་ནས་རྒྱ་གར་གཉིས་བར་ལ་ཡིན་ན་ལོ་རྒྱུས་ནང་བྱུང་མ་མྱོང་བ་གི་དམིགས་བསལ་གྱི་ཚོང་གི་གྲོས་མཐུན་ཆེན་པོ་དེ་འདྲ་ཅིག་བཞག་བཞག་པའི་གི་གནས་ཚུལ་དེ་ཚོ་ཆགས་ནི་རེད། དེ་ཙམ་མ་དེ་ཚོ་ཚང་མ་ག་རེ་རྒྱབ་ལྗོངས་གཙོ་བོ་དེ་ག་རེ་རེད་ཟེར་ཙང་ཨ་མི་རི་ཀ་གི་སྒོ་ཁྲལ་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཁོང་རང་ཚོ་གི་ཚོང་འབྲེལ་དེ་ཨ་མི་རི་ཀ་དང་ཡག་པོ་ཅིག་ཡོང་གི་མེད། དེའི་གི་ཉེན་ཁ་ཆེན་པོ་ཅིག་མཐོང་། ད་དེ་འདྲ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་རེད། འདི་གཙོ་བོ་ཐུག་ས་དེ་ད་རེས་ཀྱི་དབྱིན་ཇི་གི་སྲིད་བློན་དེ་རྒྱ་ནག་ལ་འགྲོ་རྒྱུ་ཚོང་འབྲེལ་གཙོ་བོ་ཡིན་པ་དེ་ཨ་མི་རི་ཀ་གི་དམིགས་བསལ་གྱི་ཚོང་དང་འབྲེལ་བའི་གི་སྲིད་ཇུས་འདི་འདྲ་གི་ཐོག་ནས་གཙོ་བོ་གཅིག་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གཅིག་རེད་ནི་ལས་རེད། ད་དེ་འདྲ་གཅིག་རེད་ཡོང་དུས་དེ་དང་འབྲེལ་བའི་གི་བོད་པའི་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཅི་འདྲ་འདྲ་ཅིག་ཆགས་གི་རེད་ཟེར་ཙམ་པ། ད་ཅིའི་ཕྱིར་ན་ང་ཚོ་བོད་པ་གི་ད་རང་དབང་དང་ཆི་ཟེར་གི་རེད་ཅིག་འགྲོ་བ་མིའི་གི་ཐོབ་ཐང་གི་དེ་འདྲ་གི་ཚན་པ་མང་པོ་ཡོད་དུས་སྙན་ཞུ་རྒྱབ་སྲིད་ཡོད་ཀྱི་རེད་བ། ད་ལྟ་གི་སྲིད་བློན་ནི་ཅིག་རྒྱ་ནག་ལ་འགྲོ་ཡ་ནི་སྔོན་མ་ནས་ཤེས་ཡོད་ཀྱི་རེད། དེ་ཡིན་ཙམ་པ་ད་དེ་ཚོར་སྙན་ཞུ་བརྒྱབ་ན་ཏན་ཏན་ཡང་ཕན་ཐོགས་མ་རེད་ཟེར་སྲིད་ཀྱི་མ་རེད་བ། ཅིག་ཁོ་རང་ཚོ་ཡི་རྒྱལ་ཁབ་སྟོབས་ཆེན་ཅིག་ཡིན་དུས་ཁོ་དེ་ཚོ་གི་ཐོག་ལ་ཅིག་ཆི་ཟེར་གི་རེད་གོ་ཅིག་འགན་འཁྲི་ཡོད་བསྡད་པ་ཅིག་རྙིང་པ་དེ་འདྲ་ཡིན་ན། ད་བོད་མི་མང་པོ་ཡིན་ནའང་དབྱིན་ཇི་རྒྱལ་ཁབ་དེ་ཚོ་ནས་ཡོད་བསྡད་པ། ལྷག་པར་དུ་ཁོ་རང་ཚོ་གི་རོགས་སྐྱོར་ཆེན་པོ་བྱས་པའི་དེ་འདྲའི་གནས་ཚུལ་ཡོད་ནི་ལས་མི་རེད། དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གི་དགེ་མཚན་ཡོད་རེད། ད་རེས་ཁོ་གཉིས་གླེང་རྒྱུ་ནང་ལོགས་ལ་འགྲོ་བ་མིའི་གི་ཐོབ་ཐང་དེ་ཚོ་ཡོད་བསྡད་པ་ཅིག་རེད་འདུག་མི་འདུག་ཡིན་པས་ནི་ད་བོད་པའི་གི་གནད་དོན་དེ་ཚོ་གླེང་མ་གླེང་ཟེར་ནས་ཤེས་ལེ་མ་རེད་བ་ང་ཚོ་གི། ཡིན་པ་ཡིན་ནི་ད་གང་ལྟར་ཨ་ནི་ཅི་ད་རེས་དབྱིན་ཇིའི་རྒྱལ་ཁབ་འདིའི་གི་སྲིད་བློན་དེ་བོད་ནང་འགྲོ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཧ་ཅང་གི་ད་དགེ་མཚན་ཆེ་བོ་ཅིག་ཆགས་ཀྱི་ཡོད་པ། བོད་པའི་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན་ད། བོད་པའི་གི་འཐབ་རྩོད་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ད། ནུས་པ་དེ་ཆུང་རུ་འགྲོ་རྒྱུ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་བོད་པའི་གི་ཐོག་ལ་དྲག་གནོན་བྱེད་རྒྱུ་དང་ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་སྟོབས་ཤུགས་ཆེ་བ་ཡོང་རྒྱུ་ད་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་དེ་ཅི་རེད་ཟེར་དུས་ཙམ་པ་ད་རྒྱལ་ཁབ་སུ་དང་སུ་འདྲ་ཅིག་ན་འཛམ་བུ་གླིང་ནང་ལ་དམིགས་བསལ་གྱི་སྟོབས་ཤུགས་ཡོང་ས་དེ་དཔལ་འབྱོར་ལ་ཐུག་བསྡད་ཀྱི་འདུག་ད་ང་ཚོ་ཡར་དེ་མར་དེ་ག་རེ་ཡིན་པ་ཡིན་ན་འཛིན་སྐྱོང་ཅིག་བྱེད་དགོས་ཡིན་ན་འདི་འཛིན་སྐྱོང་ཡག་པོ་ཡོང་ཡ་ལ་གཙོ་བོ་དེ་དཔལ་འབྱོར་གྱི་མ་རྩ་དགོས་ཀྱི་འདུག་དཔལ་འབྱོར་གྱི་མ་རྩ་འདི་ཨ་ནི་འཛིན་སྐྱོང་ཡག་པོ་བྱུང་ཡག་གི་ཆེད་དུ་ཡིན་ན་གཏོང་རྒྱུ་རེད། ཚན་རིག་དང་འཕྲུལ་ལས་ཡར་རྒྱས་གཏོང་དགོས་ན་གསར་གཏོད་བྱེད་དགོས་ན་འདི་ལ་འགྲོ་སོང་གཏོང་རྒྱུ་རེད། རྒྱལ་ཁབ་ཀྱི་དམག་དཔུང་ཡར་རྒྱས་གཏོང་དགོས་ན་རེད། རྒྱལ་ཁབ་ཀྱི་མཚོན་ཆ་ཡར་རྒྱས་གཏོང་དགོས་ན་ག་འདྲ་ཡིན་ན་ད་དཔལ་འབྱོར་ལ་མ་ན་ཐུག་འདུག་མི་འདུག་དཔལ་འབྱོར་ལ་ཐུག་འདུག་དཔལ་འབྱོར་བཟོ་མཁན་དེ་སུ་རེད་ཟེར་དུས་མི་རེད་བ། ད་མི་གི་ཐོན་ཁུངས་ཡག་པོ་ཅིག་ཡོད་སོང་བ་ཡིན་ན་དེ་ནི་དཔལ་འབྱོར་ཟེར་དེ་ཚོ་རང་བཞིན་གྱིས་ཡག་པོ་ཅིག་བཟོ་ཐུབ་ཡ། དཔལ་འབྱོར་ཡག་པོ་ཅིག་བཟོ་ཐུབ་སོང་ན་དེ་ནི་རྒྱལ་ཁབ་དེ་གི་ད་འཛིན་སྐྱོང་གི་ཐོག་ནས་ཡིན་ན་རེད། དེ་ནས་ཆི་ཟེར་གི་རེད་གོ་ཅིག་དམག་གི་སྟོབས་ཤུགས་ཀྱི་ཐོག་ནས་ཡིན་ན་རེད། ད་དེ་འདྲ་གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ཧ་ཅང་ཧ་ཅང་གི་དགེ་མཚན་ཆེ་བའི་གི་ད་ཕན་ཐོགས་བླ་མེད་ཡོད་བསྡད་པ་དེ་ད་དཔལ་འབྱོར་ལ་ཧ་ཅང་གི་དགེ་མཚན་ཆེ་བོ་དེ་འདྲ་ཅིག་མི་འདུག་དེ་ཡིན་དུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་འཛམ་བུ་གླིང་རྒྱལ་ཁབ་མང་པོ་གི་ཚོང་དང་འབྲེལ་བའི་ཐོག་ནས་འབྲེལ་བ་ཡག་རུ་ཡག་རུ་ཆགས་སོང་ན་ཁོང་ཚོ་གི་ཚོང་ལམ་དེ་ཡག་པོ་ཆགས་འགྲོ་གི་རེད་བ། ཡག་པོ་ཆགས་སོང་ན་ཚོང་གི་སྟོབས་ཤུགས་དེ་ཡག་པོ་ཆགས། ཚོང་གི་སྟོབས་ཤུགས་ཡག་པོ་ཆགས་སོང་ན་དཔལ་འབྱོར་གི་ནུས་པ་དེ་རང་བཞིན་གྱིས་ཆེ་རུ་འགྲོ་གི་རེད། དེ་ཆེ་རུ་འགྲོ་སོང་ན་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་རྒྱལ་ཁབ་གཞན་པ་དེ་ཚོ་གི་ཐོག་ལ་དབང་སྒྱུར་བྱེད་ཡག་གི་དབང་ཆ་ན་མ་སོང་ན་ཆེ་བ་ཅིག་རག་བསྡད་དུས་དེ་འདྲའི་གི་བརྒྱུད་ལམ་གི་ཐོག་ནས་དེ་ནས་ང་ཚོ་བོད་ཀྱི་གནས་སྟངས་དེ་ཚོ་རང་བཞིན་གྱིས་ཨ་ནི་ཅི་ཟེར་གི་རེད་གོ་ཅིག་དྲག་གནོན་མུ་མཐུད་ནས་བྱེད་བསྡད་ཡ་ཅིག་ད་ད་ལྟ་དེ་འདྲའི་མང་པོ་ཅིག་བྱེད་བསྡད་པ་ཡིན་ན་ཅིག་སྙན་ཞུ་མང་པོ་རྒྱག་རྒྱུ་དང་ངོ་རྒོལ་མང་པོ་བྱེད་བསྡད་པའི་གི་འཛམ་བུ་གླིང་གི་གནོན་ཤུགས་མང་པོ་སྤྲད་བསྡད་པ་རེད་དེ། དེ་ཙམ་གྱིས་ཆི་ཟེར་གི་རེད་ཤུགས་རྐྱེན་སྤྲད་ཐུབ་ཀྱི་མི་འདུག་བ། བོད་ནང་གི་གནད་དོན་དེ་འདྲ་ཡིན་ན་ད་སྡུག་རུ་སྡུག་རུ་མ་གཏོགས་པའི་གི་ཡར་འགྲོ་ཡག་གི་གནད་དོན་ཅིག་ཡོང་གི་མེད་པ་གི་གསལ་པོ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་སྐབས་སུ་ལ་ཡར་རྒྱས་འགྲོ་ཐུབ་ཀྱི་མེད་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལས་འཛམ་བུ་གླིང་གི་ཚོང་འབྲེལ་དེ་ཚོ་ཡར་གཏོང་ནས་ཁོང་ཚོ་གི་དཔལ་འབྱོར་གྱི་སྟོབས་ཤུགས་དེ་ཆེར་སོང་བ་ཡིན་ན། ང་ཚོ་བོད་པའི་གི་གནད་དོན་གཙོས་པའི་གི་གྲངས་ཉུང་མི་རིགས་དེ་ཚོ་གི་གནད་དོན་དེ་ཚོ་ཨ་ནི་ཡར་རྒྱས་འགྲོ་རྒྱུ་མེད་པ། དེ་ལས་ལྡོག་སྟེ་སྡུག་རུ་འགྲོ་རྒྱུ་དེ་ད་བཤད་མི་དགོས་ཡག་གི་དེ་འདྲའི་གི་ད་དགེ་མཚན་ཆེན་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡོད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ནི་ད་ཁེ་ན་ཌ་དང་ད་ལྟ་ད་དབྱིན་ཇིའི་རྒྱལ་ཁབ་དེ་ཚོ་ཕར་ལ་འགྲོ་དུས་ད་ཁེ་ན་ཌ་དང་མཉམ་དུ་ནི་གྲོས་མཐུན་དྲང་མོ་བཞག་ཚར་དེ་ནས། དེ་ཡིན་ཙམ་པ་ད་དབྱིན་ཇིའི་རྒྱལ་ཁབ་དེ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་ད་ལྟ་གི་གནས་བབ་ག་པར་ལྟ་བ་ཡིན་ན་ཏན་ཏན་ནི་ཚོང་དང་འབྲེལ་བའི་གི་གྲོས་མཐུན་ཆེན་པོ་ཅིག་བཞག་ཐུབ་ རྒྱུ་རེད་བསམ་བསམ་འདྲ་ཅིག་ད་དེ་བཞག་ཐུབ་སོང་བ་ཡིན་ན་ད་དེའི་ཙང་གི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་བོད་པའི་གི་གནད་དོན་དེ་ལ་རང་བཞིན་གྱི་ད་ཤུགས་རྐྱེན་ངན་པ་ཅིག་སྤྲད་རྒྱུ་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲའི་ལྟ་རྒྱུ་མང་པོ་ཅིག་ཡོད་བསྡད་པ་དེ་ཡིན་བསམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་དེ་རིང་ཁ་སང་ད་སྔོན་མ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དྲང་མོ་ཡིན་མཁན་དེ་ཚོ་ཨ་མི་རི་ཀ་ནས་ཕར་འགྲོ་ལེ་འདྲ་ཅིག་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཕར་འགྲོ་བའི་གི་བཟོ་ལྟ་ཅིག་ཆགས་ཡོང་དོན་འདི་ཡིན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆ་མཚོན་པ་ཡིན་ན་སྟོབས་ཤུགས་ཡོང་ཡག་གི་འབྱུང་ཁུངས་ཅིག་ཆགས་འགྲོ་གི་ཡོད་རེད། ད་བོད་མི་རིགས་ཀྱི་འཐབ་རྩོད་དེ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་ཆི་ཟེར་གི་དཀའ་སྡུག་ཆེན་པོ་ཅིག་ད་གང་ལྟར་དེ་ཚོ་གི་ཐོག་ནས་ང་ཚོ་རང་ཉིད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས་ལྟ་རྒྱུ་ཆེན་པོ་ཅིག་ཡོད་པ། དོ་སྣང་བྱེད་དགོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་གནད་དོན་ཆགས་འདུག་བསམ་བསམ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་གཉིས་ཕན་ཚུན་ཐུག་ནས་མཐའ་མ་དེ་ལ་དེ་ནས་ཁྱེད་གྲོས་མཐུན་ངོ་མ་ཅི་འདྲ་ཅིག་བཞག་འདུག་དེ་ཚོ་ལ་ང་ཚོ་བལྟས་ནས་ནི་ང་ཚོ་མི་རིགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བསམ་བློ་གཏོང་ནས་ཆི་ཟེར་གི་རེད་ཅིག་ག་འདྲ་བྱེད་དགོས་ས་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་བསམ་ཅིག་འཛམ་བུ་གླིང་ནང་ལོགས་གནད་དོན་ཆེ་འདྲ་ཅིག་ན་བོད་མི་རིགས་ཀྱི་གནད་དོན་ཟེར་རྒྱུ་དེ་ཕྱོགས་གཅིག་ནས་བཤད་ན་ང་ཚོ་མི་རིགས་རང་ཉིད་ཀྱི་གནད་དོན་ཅིག་ཆགས་བསྡད་པ་མ་ཟད་པའི་གི་འདི་དང་འབྲེལ་བའི་གི་མི་རིགས་རང་ཉིད་ཀྱི་འགན་ཁུར་ཆེན་པོ་ཅིག་དགོས་པ་དེ་ཨང་དང་པོ་ཅིག་རེད། འདི་ལས་རེད་དེ། ཡིན་པ་ཡིན་ནི་མི་རིགས་ཀྱི་གནད་དོན་དེ་དང་འབྲེལ་བའི་དང་འཛམ་བུ་གླིང་གི་རྒྱལ་ཁབ་དང་ཨ་ནི་ཅིག་མི་རིགས་གཞན་པ་དེ་ཚོ་གི་གནད་དོན་འཕོ་འགྱུར། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ནང་གི་གནད་དོན་དེ་ཚོ་དང་འབྲེལ་བ་ག་འདྲ་ཆགས་འདུག་དེ་ཚོ་ལ་ལྟ་བའི་ཐོག་ནས་ང་ཚོ་མི་རིགས་ཀྱི་འཐབ་རྩོད་འདི་ཡང་རྒྱུན་འཁྱོངས་བྱེད་རྒྱུ་དེ་ལ་གནད་འགག་ཆེན་པོ་ཅིག་ཡོད་རེད་བསམ་བསམ་གི་གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤུགས་གནས་ཚུལ་སོགས་ང་ཚོ་ཉན་ལྟ་དང་ཡང་ལོག་ཡོང་ཉིན་ཙང་གནས་གསར་པ་ཤེས་རྒྱུ་གི་རིགས་གཏན་གཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།